ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་བརྗོད་དང་མཚན་སྨད་སྐུར་འདེབས་བྱས་པར། བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཧི་མ་ལ་ཡའི་སློབ་ཕྲུག་མཐུན་ཚོགས་ཐུན་མོང་གི་གོ་སྒྲིག་འོག་བཞུགས་སྒར་དུ་མི་མང་སྟོང་ཕྲག་བརྒལ་བས་མེག་ལོར་གྷན་ཇི་ནས་རྡ་ཤོད་ཀ་ཅཱ་རི་བར་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་འདི་ཚེས་17ཉིན་སྤེལ་གནང་སོང་། དེ་ཡང་ཉེ་ལམ་ཟླ་བ་གཅིག་དང་ཕྱེད་ཀ་ལྷག་གི་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་M3M ཐེབས་རྩས་གསོལ་འདེབས་ཞུས་པའི་སློབ་སྟོན་གྱི་མཛད་སྒོ་ཞིག་གི་སྐབས། རྒྱ་གར་གྱི་བྱིས་པ་ཞིག་གི་སྐུ་མདུན་ལ་འཐམ་ཆོག་པ་ཞེས་ཞུས་པའི་བརྙན་པར་ཅི་ཐུབ་ཀྱིས་རྒྱལ་སྤྱི་དང་རྒྱ་གར་གྱི་གསར་ལམ་ཆེ་ཁག་ཁག་ཅིག་དེ་བཞིན་གང་ཟག་སྒེར་པ་མང་པོས་སྤྱི་ཚོགས་དྲ་ལམ་ཁག་གི་ནང་བརྒྱུད་བསྒྲགས་དཀྲོག་རྐྱེན་གྱིས་༸གོང་ས་མཆོག་ལ་གཞི་མེད་མཚན་ཤས་བཟོས་པར་བོད་མི་ཙམ་དུ་མ་ཟད། ཧི་མ་ལ་ཡའི་མི་རིགས་སྤྱི་དང་། དེ་བཞིན་༸གོང་ས་མཆོག་ལ་དད་གུས་ཡོད་མཁན་མི་མང་ས་ཡ་མང་པོའི་སེམས་ཁམས་ལ་ཕོག་ཐུག་ཕྱིན་ཡོད་ཅིང་། འདི་ལྟ་བུའི་བྱེད་བབ་ནི་རྒྱ་ནག་གཞུང་གི་ངན་ཇུས་ཡིན་པ། གངས་ཅན་སྐར་ཆ་ལྔའི་གི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་བཀའ་སློབ་འདི་ནས་ནི་སྐར་ཆ་ལྔའི་གི་ལེ་ཚན་ཅིག་གཏུབ་ཅིག་བྱས་ནས་སྤྱི་ཚོགས་དཀྲོག་རྐྱེན་བཟོས་འདི་ཆེད་དུ་མངགས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བཟོས། རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོས། གསང་གསུམ་གྱི་མཛད་པ་ལ་བར་ཆད་བཟོས་ཆེད་དུ་ཡིན་དུས་ཙམ་པ་ལ་འདི་ལ་ང་ཚོ་མཐའ་གཅིག་ཏུ་གདོང་ལེན་བྱེད་དགོས་དེ་གནད་འགག་ཆེན་པོ་རེད། སོང་ཙང་ད་ལྟའི་གི་གནད་དོན་བྱུང་བཞིན་པ་འདི་དགྲ་བོ་རྒྱ་དམར་གཞུང་གཙོ་བོ་བྱས་པའི་གི་རྒྱལ་བ་རིན་པོ་གང་ཟག་ཁ་ཤས་ཅིག་གིས་ཆེད་དུ་མངགས་བྱས་ནས་ལས་རིམ་བརྩམས་བཞིན་པ་ཅིག་གསལ་པོ་རེད་ཟེར་ནས་ཞུ་ཡ་ཡིན། हमारे गुरु जी परम पावन दलाई लामा जी के बारे में बहुत ही fake news, manipulated videos share हो रहे हैं, वायरल हो रहा है इंटरनेट पे। ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྙན་པར་ཅི་ཐུབ་ཀྱིས་གནས་ཚུལ་མི་བདེན་རྫུན་སྒྲིག་བྱས་ཏེ་གསར་ལམ་ཁག་དང་སྤྱི་ཚོགས་དྲ་རྒྱའི་ཐོག་བརྒྱུད་བསྒྲགས་བྱས་ཡོད་ཀྱང་། ང་ཚོ་ཧི་མ་ལ་ཡའི་མི་མང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་འདྲ་ཞིག་ཡིན་མིན་གསལ་པོ་ཤེས་ཀྱི་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་དབུ་ཁྲིད་ཙམ་དུ་མ་ཟད། ང་ཚོ་ཧི་མ་ལ་ཡའི་མི་རིགས་ཚོའི་རྩ་བའི་བླ་མ་ཡང་ཡིན། ཁོང་ལ་ང་ཚོའི་དད་པ་དང་ཡིད་ཆེས་ནི་འགྱུར་བ་མེད་པ་ཞིག་ཡིན་ཞེས་བརྗོད་གནང་སོང་། Defaming His Holiness Dalai Lama after not even knowing a single thing about him. དེ་རིང་ང་ཚོས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདིའི་ནང་མཉམ་ཞུགས་ཞུ་ཡ་དེ། ཉེ་ལམ་གསར་ལམ་ཁག་ཅིག་དང་མི་སྒེར་བཅས་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐུར་འདེབས་དང་མཚན་ཤས་བཟོ་མཁན་དེ་དག་ལ་ངོ་རྒོལ་དང་། ༸གོང་ས་ཏཱ་ལའི་བླ་མའི་མཚན་གནས་སྲུང་སྐྱོབ་ཆེད་དུ་ཡིན། ༸གོང་ས་ཏཱ་ལའི་བླ་མའི་སྐོར་ལ་ཤེས་རྟོགས་གང་ཡང་མི་བྱེད་པར་གནས་ཚུལ་རྫུན་སྒྲིག་བྱེད་པ་དེ་ནི་ནོར་འཁྲུལ་ཚབས་ཆེ་ཞིག་རེད། སོང་ཙང་དེ་རིང་ང་ཚོ་འདི་ལ་འཛོམས་ཏེ། གནས་ཚུལ་མི་བདེན་རྫུན་སྒྲིག་གི་མཚན་ཤས་བཟོ་མཁན་གྱི་གསར་ཁང་ཁག་དང་གང་ཟག་དེ་དག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དགོངས་སེལ་ཞུ་དགོས་པ་དེ་ནི་ང་ཚོའི་དགོས་འདུན་དེ་ཡིན་ཞེས་གསུངས་གནང་སོང་། གཞན་ཡང་ད་རེས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཐོག་རྡ་རམ་ས་ལ་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་དང་། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ། གླ་འཁོར་མཉམ་འབྲེལ་ཊེག་སི་ཡུ་ནི་ཡན་གྱི་ཚོགས་གཙོ་སོགས་ནས་ཀྱང་མཉམ་ཞུགས་གནང་ཡོད་ཅིང་། आज इतना एक विश्व गुरु Nobel peace prize जिनको मिला हुआ है। ༸གོང་ས་ཏཱ་ལའི་བླ་མ་མཆོག་ནི་རྡ་རམ་ས་ལའི་མི་མང་ལ་བཀའ་དྲིན་ཆེན་པོ་ཡིན་ལ། ཁོང་ལ་འདི་ལྟ་བུའི་གཞི་རྩ་མེད་པའི་དཀྲོག་གཏམ་དང་མཚན་ཤས་བཟོས་ནས་གསར་ལམ་དང་དྲ་ཐོག་ནས་སྤེལ་མཁན་དེ་དག་ལ་ང་རང་དང་རྡ་རམ་ས་ལའི་མི་མང་ཚང་མས་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་གསུངས་གནང་སོང་ལ། परम पावन जी ने उस समय जो किया, वही किया जो एक पिता, एक दादा, एक नाना, एक नानी, एक दादी, एक माँ अपने बच्चे से करती है। ༸གོང་ས་ཏཱ་ལའི་བླ་མས་མཛད་སྒོ་དེའི་ཐོག་ལ་བྱིས་པ་དེར་མི་ཡག་པོ་ཞིག་བྱེད་དགོས་པའི་བསླབ་བྱ་བསྐྱོན་ཡོད་པ་དང་། བྱིས་པ་དེ་ལ་བྱམས་སྐྱོང་གནང་བ་དེ་ནི་ང་རང་པ་ཕ་ཞིག་ཡིན་པའི་ཆ་ནས་སོ་སོའི་ཕྲུ་གུར་བྱམས་སྐྱོང་བྱེད་སྐབས་འོ་བརྒྱལ་བ་དང་འཐམ་པ་སོགས་བྱེད་རྒྱུ་ནི་རྒྱུན་ལྡན་ཞིག་ཡིན། དེ་འདྲ་སོང་ཙང་༸གོང་ས་ཏཱ་ལའི་བླ་མས་བྱིས་པ་དེར་བྱམས་སྐྱོང་གནང་བ་དེ་ནི་ནམ་རྒྱུན་སྤོ་བོ་རྨོ་མོའམ། བགྲེས་རབས་ཚོས་བྱིས་པར་བྱམས་སྐྱོང་གནང་སྟངས་ཤིག་ལས་སྤྲོས་པའི་གནས་ཚུལ་གཞན་གང་ཡང་ཡིན་པ་མ་རེད་ཅེས་གསུངས་གནང་སོང་། གཞི་རྩའི་ད་རེས་ཀྱི་ལས་འགུལ་འདི་འདྲ་བ་ལ་དྭགས་དང་མོན་རྟ་དབང་། རྡོ་རྗེ་གླིང་། སྒང་ཏོག་ལྡི་ལི་གཙོས་ས་གནས་ཁག་མང་པོའི་ནང་སྤེལ་གནང་འདུག་ལ། དེ་བཞིན་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་ཞིག་ཀྱང་བསྒྲུབས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།